རྣམ་པ་ཚོ་བརྙན་འདི་གཟིགས་སོང་། བརྙན་འདི་གནས་མཆོག་རྡ་རམ་ས་གི་རེད། ད་ཡིན་ན་ཡང་ང་ཚོ་སྔ་མ་ཀོ་རོ་ན་བྷ་རེ་སི་སླེབས་ར། ཀོ་རོ་ན་བྷ་རེ་སི་སླེབས་ནས་འཛམ་གླིང་ཤར་ནུབ་ཀུན་ནུབ་དཀའ་ངལ་ཁ་མེད་ཡ་མེད་འཕྲད་ར། ཤི་མ་ཤི་དཀའ་ངལ་འཕྲད། ཨ་ནི་མི་དེ་ཚོ་སྲོག་མགོ་ཐོན་རྒྱག་སོང་། ཞེད་སྣང་གི་ཞེ་པོ་ཅིག་བྱས་ནས་དངངས་སྐྲག་ཆེན་པོ་ཞེ་པོ་ཅིག་བྱས་ནས། ད་དེའི་འོག་ནས་མི་འབུམ་70་ཙམ་གྱི་ཚེ་སྲོག་ཤོར་བ་རེད། འཛམ་གླིང་ག་ས་ག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད། ཨ་ནི་མི་ཚོ་གི་དེ་གི་སྣ་སྡུག་དེ་ནི་ཚང་མ་ཕན་ཚུན་གཅིག་གཅིག་ནི་ད་ག་ལོ་སྐྱིད་སྡུག་མཉམ་མྱོང་ནང་གི་གཅིག་དང་ཡ་རབས་གཅིག་དང་དེ་འདྲ་གི་འགྲོ་སྲིད་ཀྱི་རེད་བསམ། འཛམ་གླིང་གང་ནང་ཨ་ནི་ང་དང་ང་འདྲ་ཡི་གི་དེ་འདྲ་གི་རྟོག་ཞིབ་པ་མང་པོ་ཅིག་གིས་ཚོད་དཔག་བྱེད་མཁན་ཡོད་རེད། ཡིན་ནའང་ག་རེ་ཟེར་ན་ང་ཚོའི་གི་ཚོད་དཔག་ལས་ལྡོག་ཏུ་ཅིག་ག་རེ་འགྲོ་བ་རེད་ཟེར་ཡིན་ན། ད་ཀོ་རོ་ན་བྷ་རེ་སི་སླེབས་ཚར་རེད། ཨ་ནི་མི་ཚོ་དཔེ་སྡུག་སྡུག་འགྲོ་གི་འདུག་སྡུག་འགྲོ། དེ་ནི་འགོ་དང་པོ་ར་ཤི་ཡ་ནས་ཕར་འགོ་བཙུགས་ནས་དེ་ནི་དེ་གར་ལོག་གི་ཅིག་ཕེབས། ད་ཡུ་ཀེ་རེན་བཙན་འཛུལ་བྱེད་ཡ། ད་དེ་ནང་བཞིན་གྱི་དེ་ད་ཨི་སི་རལ་ལ་མགོ་ལོང་ལོང་དེ་ནི་ཧ་མ་སི་དང་ཧ་སི་བོ་ལ་དང་ཧུ་ཏི་སི་དང་དེ་ཚོ་སྤྲད་དེ་གི་ད་འདོད་ཚུལ་མི་འདྲ་མི་འདྲ་བྱས། ད་མ་ཡི་ཤི་ཅི་ཤ་གི་དམག་འཁྲུག་དེ་དང་དེ་ནང་བཞིན་གྱི་པ་ཀི་སི་ཐན་ཨབ་གྷ་ནི་སི་ཐན་ནང་ལོགས་ཏཱ་ལི་བན་གྱི་བཙན་འཛུལ་བྱེད་ཡ། ད་ཨ་ནི་ང་ཚོའི་འདི་ཚོའི་ནི་འབར་མ་གི་དེ་ཚོ་སྤྲད་དེ་དྲག་པོའི་སྲིད་གཞུང་གི་ཨ་ནི་ཅི་སྒེར་གཅོད་བྱེད་ཡ་དང་། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ལྷག་པ་མི་ཚད། དེ་ནི་ང་ཚོ་གནས་མཆོག་རྡ་རམ་ས་ཆུང་ཆུང་དེ་ཡིན་ན་ཡང་དེ་ནང་ལོགས་རྒྱལ་བ་ཐམས་ཅད་མཁྱེན་པའི་གཙུག་ཞབས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ནས་ཡང་ཨ་ནི་བཙན་འཛུལ་ཕོག་ཡ་དང་། ད་བཙན་འཛུལ་བྱས་བྱ་རྒྱུ་ད་དེ་མི་ཚད་གི་ད་ཅི་ཡིན་ན་ཡང་གཞན་དག་དེ་ཚོ་མངོན་གསལ་དོད་པོ་ནང་བཞིན་མངོན་པའི་གི་ཚུལ་གྱིས་ད་དམག་འཁྲུག་རྒྱུ་ལག་འཛིང་དགོས་ཀྱི་ཡོད་ར། ད་གནས་མཆོག་རྡ་རམ་ས་ནས་ཡ་ག་ལབ་དགོས་ཀྱི་ད་བཙན་འཛུལ་བྱེད་སྟངས་དེ་ཚོ་ཞེ་ཡིག་གི་བཙན་འཛུལ་ལབ་དགོས། ད་ག་ལབ་དགོས་ཀྱི་ད་འཇོག་ཤོག་གོང་མོ་ན་ལབ་ལ་མི་འདུག་ད་དེ་འདྲ་གི་སྟོབས་ཤུགས་ཅན་བཙན་འཛུལ་བྱེད་འགྲོ་ར། ཨ་ནི་ལག་འཛིང་ནང་ཞེ་དྲག་ཤུགས་ཡོད་མ། ད་ད་འདི་གནས་མཆོག་རྡ་རམ་ས་ནས་ལག་འཛིང་བྱེད་གི་འགོ་དངོས་སུ་བཙུགས་ཡོང་འདུག་ས་དེ། དེ་འདྲ་སོང་ཙང་དེའི་བར་ནང་གནས་མཆོག་རྡ་རམ་ས་ལ་ལྷག་བྱ་འཇོག་གི་ད་གནས་ཚུལ་ག་ལབ་དགོས་ཀྱི་མི་ལེགས་པའི་ཆ། ཨ་ནི་ཅི་ཕྱི་འགྲོ་བ་སྤྱི་དང་ཁྱད་པར་དུ་བོད་གངས་ཅན་དང་ཡང་སྒོས་དང་ང་ཚོ་བཙན་བྱོལ་སྤྱི་ཚོགས་དང་ཨ་ནི་ཅི་དེ་འདྲའི་ཐམས་ཅད་ནི་མི་དགོས་ཡ་གི་གནས་ཚུལ་དེ་ད་ལྟ་དཔེ་གནས་མཆོག་རྡ་རམ་ས་ནང་ད་ཉེ་ཡི་གི་ཉེ་རབས་ཀྱི་ལོ་རྒྱུས་ནོར་ནང་ལོགས་ནས་མཐའ་ཡས་པ་ཅིག་ལྷག་ར། ད་ཡིན་ནའང་དེ་ནང་ལོགས་ནང་སྔ་མ་ནས་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་གནས་འདྲ་བོ་བྲིས། ད་དེ་བྱས་རེད། གནས་མཆོག་རྡ་རམ་ས་ནས་བོད་མི་གི་སྒྲིག་འཛུགས་ནང་བྱས་ན་ཁོར་ཡུག་ཨོ་ཙི་ཡོད་པའི་སྐད་ཆ་ནང་རེད། ད་བར་སྐབས་ནས་ཡང་བཙན་འཛུལ་རིང་ལུགས་ཀྱི་དེ་སྐད་སྤྲད་དེ་ཡ་ལས། ཨ་ནི་ཅིག་ཁོར་ཡུག་དེ་བཙོག་པོ་ཞེ་པོ་ཅིག་ཆགས། ད་མགོ་ནང་ལོགས་ནང་ད་འགོ་དཔོན་ཟེར་ན་མི་འདུག་ད་བཙན་འཛུལ་རིང་ལུགས་ཅན་འདུག་ཟེར་ཡ་འཛུལ་གི་རེད། མང་གཙོ་ཀ་བ་གསུམ་གི་སྣེ་ཁྲིད་མཁན་དེ་ཚོ་སྤྲད་དེ་བཙན་འཛུལ་གྱི་དེ་འདྲ་བྱས་ཡོད་རེད། ཨ་ནི་དེ་འོག་གི་མི་མང་དེ་ཚོ་ལ་ཡིན་ན་སྤྱོད་པ་དང་ཀུན་སྤྱོད་དང་དེ་ཚོ་སྤྲད་དེ་ཧ་ཅང་གི་སྡུག་རུ་ཕྱིན་ཡོད་པ་དེ་ད་རེས་བརྙན་འདིའི་ཐོག་ནས་ང་ཚོ་མངོན་གསལ་དོད་པོ་མཐོང་ཐུབ་ཀྱི་འདུག་བསམ་ཡོད། ད་དེའི་ཐོག་ནས་ད་སྤྱོད་པ་དེ་ཚོ་ག་ལ་གང་འཚམ་ཅིག་ད་འདུག་ཅེས་མཐོང་ཐུབ་འདུག་ཡ་གི་རེད་འདུག་ཤག་དེ་འདྲ་སོང་ཙང་ཨ་ནི་ཅི་གང་ལྟར་ཀྱང་ཀོ་རོ་ན་བྷ་རེ་སི་དེ་སླེབས་ནས་ཨ་ནི་ང་དང་ང་འདྲ་ཡི་གི་ཅི་འཛམ་གླིང་སྒང་ནང་ད་ཚན་རིག་པ་ལབ་ན་མི་འདུག་དེ་འདྲ་གི་རྟོག་ཞིབ་པ་ཟེར་ན་མི་འདུག་ཚོད་དཔག་བྱས་ནས་ངས་གི་དེ་འདྲ་གི་རིགས་དེ་ཚོས་གི་ད་ཚོད་དཔག་བྱས་ནས་ཅི་འཛམ་གླིང་དེ་ཏོག་ཙམ་ཡག་འགྲོ་ཡ་ཟེར་གི་ཚོད་དེ་ཨ་ནི་སྡུག་རུ་སྡུག་བྱས་ནས་འགྲོ་བ་དེ། ད་ང་ཚོའི་ཚོད་དཔག་དེ་ཐིག་མ་སོང་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ང་ཚོའི་ཚོད་དཔག་དེ་དང་ད་ཅི་འཛམ་བུ་གླིང་ཚང་མར་ཅི་དཀའ་ངལ་ནང་ཤུགས་ཆེན་པོ་ཞེ་པོ་ཅིག་ནང་ལྷུང་། ད་དེའི་རྗེས་སུ་ནང་ཚང་མས་སྐྱིད་སྡུག་མཉམ་མྱོང་ནང་ཅིག་བྱས་ནས་ཨ་ནི་དཀའ་ངལ་གདོང་ལེན་ནང་ཅིག་བྱས་ཏོག་ཙམ་ཡག་འགྲོ་གི་དྲན་སོང་། ཡིན་ན་སྡུག་འགྲོ་སོང་ཟེར་ཏེ་ད་ཚོད་དཔག་དེ་ཐིག་མ་སོང་ཟེར་ཏེ། ད་དེ་འདྲའི་གི་ད་སྡུག་རུ་འགྲོ་ཡི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ཁྱད་པར་དུ་ག་ས་ག་ལ་སྡུག་ཏུ་འགྲོ་ཡི་ས་དེ་ནི་ཡིན་ན་ཡང་སྒོས་དུ་ང་ཚོ་བོད་རིགས་ཀྱི་སྤྱི་ཚོགས་ནང་ལོགས་ད་ལོ་རྒྱུས་ཀྱི་ཐོག་ནས་བྱུང་མ་མྱོང་མཁན་གྱི་དེ་འདྲའི་གི་དཔེ་སྡུག་ཅག་ཆགས་ར། ག་རེ་ཟེར་ན། ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་ནང་གི་སྤྱི་བཏང་ནས་ཡང་དང་ནས་ད་ཨ་སེ་གང་ར་ཞིག་དེ་སྟེང་བེ་གོ་དེ་ཆུ་དུག་ན་ཟེར་ལབ་པ་ནང་བཞིན་གྱི། རྩ་བའི་གི་ཆ་ནས་ང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་ཨ་ནི་ཅི་མི་གི་གཞུང་གི་ངོས་འཛིན་མི་བྱེད་པ་དང་གང་ཟག་གི་ཆ་ནས་དཔེ་ཧ་ལས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ཐོག་ནས་ཕྱི་ལོགས་གི་གནོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་ས་ག་གི་གནོན་ཤུགས་མང་པོ་ཅིག་ཡོད་རེད། དེ་གས་ཚང་མ་ནང་ལོགས་ད་དེ་ཚོ་དེ་གདོང་ལེན་བྱེད་པ་བྱས་ད་ནི་ཡང་བསྐྱར་ནང་ལོགས་ནས་བཙན་འཛུལ་བྱས་ད། ཨ་ནི་ཅི་སྐུ་ངོ་སྤེན་པ་ཚེ་རིང་གིས་འགོ་ཁྲིད་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ནས་བཙན་འཛུལ་བྱས། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་འགོ་ཁྲིད་སྤྱི་འཐུས་གྲོས་ཚོགས་ནས་ད་བཙན་འཛུལ་བྱས། ཨ་ནི་སྐུ་ངོ་དྭགས་པོ་བསོད་ནམས་ནོར་བུས་འགོ་ཁྲིད་ནས་ཨ་ནི་ཅི་འཛིན་སྐྱོང་བཀའ་ཤག་བཀའ་སློབ་སྤྱི་འཐུས་ཁྲིམས་ཡིག་ཁང་ནས་བཙན་འཛུལ་བྱས། ད་དེ་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་ཡུལ་གང་དུ་བཞུགས་འདུག་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་དགུང་ལོ་མཐོ་དུ་འགྲོ་ད་དུས་སུ་བྱས་པ་རེད། ཨ་ནི་མི་དྲག་ཁོ་ཅིག་ན་ཞེ་པོ་བྱས་ཡིན་འདུག་དེ་ཡིན་ནའང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གི་དུས་སུ་བྱས་ནས་ད་ག་རེ་ལབ་དགོས་ཀྱི། ད་བཤད་ཤེས་མཚང་འབྲུ་སྡུག་ཤེས་སྲོག་གཅོད་ཀྱང་མི་མཐུན་རྣམས་ལ་ཕན་པ་སྒྲུབ་བྱེད་པའི་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ནས་མི་ལོ་60་70་སྐུ་ལས་བསྐྱོན་གཙོས་བྱས་ནས་ཡང་དག་པའི་དམངས་གཙོ་དེ་ཚོ་གཏོར་བཅོམ་དུག་ཟེར་འཕྲོག་ཚང་མ་བྱས་ན་ཡང་དེ་ཚོ་ནི་ཕ་བྱམས་པའི་གི་བརྩེ་བ་རང་གང་ཡང་རེད་མ་གཏོགས་དེ་ནི་ཡ་དེ་ནི་ཅི་ཚིག་ནག་པོ་ཚིག་ཅིག་དུག་ཟེར་བྱས་ནས་མ་གསུང་བ་བྱས་དུག་ཟེར་བྱས་ནས་ཁོང་གིས་ད་བྱམས་པ་དང་སྙིང་རྗེའི་དབང་གིས་དུག་ཟེར་བྱས་ནས་བཞག་འདི་ཡོད་ར། ད་བཞག་ཡག་གི་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ལྟ་ཡིན་ན་དེ་ནི་ཅི་ད་ག་རེ་ལབ་དགོས་ཀྱི་རེད། ད་སྡུག་སྡུག་འགྲོ་ཡག་ཅིག་མ་གཏོགས་ཡར་ཡར་ཡར་དེ་ཅིག་འགྲོ་ཡག་གི་རེ་བ་ནང་མེད་ཨ་འགྲོ་ཅིག་ང་འགྲོ་ཅིག་དེ་འདྲ་ཅིག་མཐོང་འདུག་འདུག་ཟེར། ད་ཚོད་དཔག་ནང་བྱས་པ་ཡིན་ན་ངས་ག་རེ་བྱས་ཐུབ་ཀྱི་རེད་བསམ། སྔ་མ་ཚོད་དཔག་ནང་བྱས་ནས་ཨ་ནི་ཅི་ང་ཚོ་གནས་མཆོག་རྡ་རམ་ས་གི་ད་དེ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ནས་བཙན་འཛུལ་བྱས་པའི་སྐབས་དེ་དུས་ནི་ང་ཚོ་རྒྱ་ཆེན་མང་ཚོགས་དང་ཕྱི་ཡི་གི་རྒྱལ་ཁབ་དེ་ཚོའི་གྲོགས་པོ་དེ་ཚོ་དང་དེ་ཚོ་ཚང་མ་སྟོབས་ཤུགས་གཅིག་ཏུ་བསྒྲིལ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ནས་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་ཡག་གི་ང་ལ་རྒྱའི་ངོས་ནས་རེ་བ་བརྒྱབ་པ་ཡིན། ཡིད་ཆེས་བྱས་པ་ཡིན། དེ་ནི་ཡིན་ནའང་ཅི་ད་ག་ལ་ཚོད་དཔག་བྱས་པ་ཡིན། དེ་ཚོད་དཔག་དེ་ཡང་ནོར་སོང་ཟེར། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་བསྐྱར་གསོ་བྱེད་ཐུབ་ཡག་མི་འདུག་ལ། ད་ཁྱོད་ནས་ག་རེ་ཟེར་ན་དེའི་ནང་ཡ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་བསྐྱར་གསོ་བྱེད་པ་ལ་རྒྱབ་སྐྱོར་གྱི་མི་རག་གི་མི་འདུག་ང་བླ་རྒན་མགོ་དཀར་པོ་ཅིག་གིས་ལོ་ངོ་མི་ལོ་4་དུས་སུ་བྱས་ནས་སྐད་བརྗེ་བ་ཡི་དེ་ནས་ཡིན་ན་རྒྱབ་སྐྱོར་རག་གི་མི་འདུག་ལ། ཁ་ཤས་ཀྱིས་མིག་ཡ་བཙོང་འདོད་ཀྱི་འདུག་ཁ་ཤས་ཀྱིས་མིག་གཉིས་ཀ་བཙོང་འདོད་ཀྱི་འདུག་དུས་སུ་བྱས་ནས་དེ་ངས་རྒྱ་ཆེན་མང་ཚོགས་ནང་དང་ཁ་ཤས་ཀྱིས་ཞེ་ཚང་མི་ཐུབ་ནི་མ་གཏོགས་སེམས་ཀྱི་ཐོག་ནས་ད་དེ་བསྐྱར་གསོ་བྱེད་ཡག་གི་འདོད་པ་ཡོད་འཇོག་ཏོག་ཙམ་ཡོད་ཅེས་བསམ་ཚོད་དཔག་ནས་བྱས་དེ་ནས་ཡིན་ནའང་། ད་ཉེ་ཡིག་ཆར་གནས་མཆོག་རྡ་རམ་ས་ནས་ཡ་ཚོགས་འདུ་ནང་མང་པོ་ཅིག་ཚོགས་སུ་དེ་ནས་ཡིན་ན་དེ་སྐད་ཚང་མ་ནང་ལོགས་ནས་ཨ་ནི་ཅི་ཙི་ཙི་གི་སྐད་ཟིག་ཅིག་དུས་སུ་བྱས་ནས་འཇོག་ངེས་ཚོད་མི་འདུག་ཟེར། དེ་འདྲ་སོང་ཙང་ད་ད་རེས་གནས་ཚུལ་དེ་སྐད་སྤྲད་དེ་ད་ག་ལ་ལོག་གི་ཤོག་ཅོག་དུས་གསུམ་ཨ་ནི་མདོར་ན་ག་ལ་ཕྱི་ནང་གསང་གསུམ་ཐོག་མཐའ་བར་གསུམ་ད་དེ་ཚོ་ཚང་མ་ནང་ལོགས་ཅིག་གཟབ་གཟབ་ཅིག་ལྟ་དགོས་རེད། ད་བླ་རྒན་གྱིས་ད་ལྟ་བར་དུ་བཤད་བཤད་འཇོག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་འཇོག་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་འཕྲོག་བཤད་འཇོག་དང་བཅག་བཤད་འཇོག་དང་གཏོར་བཤད་འཇོག་དེ་སྐད་སྤྲད་དེ་བསྐྱར་གསོ་བྱེད་ཡག་གི་སྙིང་སྟོབས་དེ་ཨ་ནི་ག་ལེ་བྱས་ནས་ཅི་མར་མེ་གི་སྣུམ་ཟེར་བ་ནང་བཞིན་ག་ལེ་བྱས་ནས་ཟད་འགྲོ་གི་འདུག་ད་བླ་རྒན་ཡིན་ན་སེམས་ཤུགས་ཆག་ཡོང་གི་འདུག་རྣམ་པ་ཚོ་ནི་དེ་འདྲའི་ཅིག་ཞུ་འདོད་བྱུང་། ད་ཡིན་ན་ཡང་ག་རེ་བྱས་ཡོད་ཟེར་ན། ཨ་ནི་ཅི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་འཇོག་ཡང་དག་པའི་གི་དམངས་གཙོ་ཀ་བ་གསུམ་དེ་མེད་ན་ཡང་ཨ་ནི་ཅི་ད་བོད་ཟེར་བ་དེ་མེད་པ་དེ་ཁོ་གལ་ཆགས་མ་རེད། ག་རེ་ཟེར་ན། ང་ཚོ་བོད་ཟེར་བ་དེ་སྟོབས་ཆེ་གི་དུས་ཚོད་ཆོས་རྒྱལ་དུས་ཚོད་ཀྱི་དུས་སྐབས་དེ་གའི་དུས་དེ་བསམ་བློ་གཟབ་གཟབ་ཅིག་བཏང་བ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་གཙོས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཡོད་མ་རེད། དེ་ནས་ཡིན་ན་འཛམ་གླིང་གང་ན་འཛམ་གླིང་ག་ལ་32་དབང་དུ་འགྱུར་བ་ཡིན་ཟེར། འཛམ་གླིང་32་དབང་དུ་གྱུར་མེད་ན་ཡང་ཤར་ཕྱོགས་ཨེ་ཤེ་ཡ་གི་ས་གཞི་32་དབང་དུ་འགྱུར་ཡི་གི་དེ་འདྲའི་གི་སྟབས་བདེ་ཅིག་ཆགས་འདུག་སྐབས་དེ་དུས་ན་དམངས་གཙོ་དང་དེ་འདྲ་གས་ཡོད་མ་རེད། ཡིན་ནའང་བསམ་བློ་གུ་ཡངས་ཙམ་བཏང་ན་ཨ་ནི་ཁོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་པའི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་མེད་པ་ཡིན་ན་ཡང་བོད་ཟེར་བ་དེ་ཨ་ནི་ཁོ་འཇིག་འགྲོ་ཡ་དང་བརླག་འགྲོ་ཡ་དེ་འདྲ་ཅིག་ད་ཡོང་སྲིད་ཀྱི་མ་རེད་བསམ་བསམ་ན་ཅིག་འོ་ཚོར་བ་འཁོར་སོང་ཟེར་དེ་ཅིག་ཞུ་འདོད་བྱུང་། མདོར་ན་རྣམ་པ་ཚང་མ་ནང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བླ་རྒན་གྱིས་ཚོད་དཔག་བྱེད་ཡ་གི། ད་འཛམ་གླིང་ཡར་འགྲོ་གི་རེད། ཀོ་རོ་ན་བྷ་རེ་སི་རྗེས་སུ་ནི་འཛམ་བུ་གླིང་ཡར་འགྲོ་གི་རེད་ཟེར་ནས་བསམ་གྱི་ཡོད། དེ་ནི་ཡིན་ན་སྡུག་འགྲོ་སོང་ཨ། དེ་མི་ཚད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་བསྐྱར་གསོ་བྱེད་ཐུབ་ཀྱི་རེད་བསམ་གྱི་ཚོད་དཔག་བྱས་པ་རེད། ད་བསྐྱར་གསོ་བྱེད་ཐུབ་མ་སོང་ཨ་ལ། ག་རེ་བྱས་ནས་ཟེར་རྣམ་པ་ཚོར་དྲི་བ་དེ་ཅིག་དྲི་འདོད་བྱུང་། ཡིན་ནའང་འཛམ་གླིང་སྟབས་སྡུག་རེད། དེ་འདྲའི་ཅིག་འགྲོ་ཡི་གི་ཚང་ནང་ད་ག་རེ་ལབ་དགོས་ཀྱི། སྟབས་ཡག་པ་ཅིག་ག་རེ་བྱས་ཡོད་རེད་ཟེར། ད་དེ་བར་དུ་ནང་ཨ་ནི་ཅིག་ཨ་མེ་རི་ཀ་གི་རྒྱལ་ཁབ་ཀྱི་སྲིད་འཛིན་ཡག་པོ་ཞེ་པོ་ཅིག་འཁེལ་ར། ཌོ་ནལ་ཁྲམ་དང་ཌོ་ནལ་ཁྲམ་ནང་ཅིག་ད་ལྟ་གི་སྲིད་འཛིན་དེ་འཁེལ་མེད་པ་ཡིན་ན་ད་ལྟ་འཛམ་གླིང་དེ་ཐེབས་རྩ་དགུ་ཚད་ཕན་ཆད་བཟོ་ཚར་སོང་། ངས་ཚོད་དཔག་བྱས་པ་ཡིན་ན། ད་ཌོ་ནལ་ཁྲམ་ཡར་འཁེལ་ནས་ནི་ཁོ་ ད་དམག་འཁྲུག་ནང་ལོགས་དེ་ག་ལབ་གི་དེ་འདྲ་གི་ཅིག་མ་དགའ་བ་ནང་གི་བྱས། ཨ་ནི་ཚུར་ཚང་མ་ཞི་འགྲིག་ཡོང་ཐུབ་ན་ཅིག་བྱས་ཅིག་ནུས་པ་ཐོན་ན་འདྲ་མ་ཐོན་ན་འདྲ་གང་ལྟར་ག་ལེ་ཅིག་བརྗོད་ནི་ཅིག་ད་ར་ཤི་ཡ་དང་ཡུ་ཀེ་རེན་བར་དུ་ཡིན་ན་འདྲ། ཨི་ཟི་རལ་དང་ཧ་མ་སི་ད་ཁོ་ཚོ་འདི་གི་ཤ་ཅི་ཤ་གི་ཡོད་ར་དེ་ཚོ་ཡིན་ན་འདྲ། གཞན་དག་གང་སའི་གི་ཆ་ནས་ཁོང་གི་ཅིག་ཐུག་ཟིག་ར་ཟིག་ད་དེ་འདྲ་མང་པོ་ཅིག་བྱས་གི་ཉིན་ལས་ན་བལྟས་ན་ད་ལྟ་ཅིག་བར་དུ་ད་ང་ཚོ་ལོ་གཅིག་གི་ནང་ལོགས་ནང་དུ་བྱས་ནས་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་མ་དགོས་པ་བྱས་ནས་འཛམ་བུ་གླིང་དེ་འདྲ་གི་གནས་ཐུབ་པ་དེ་ཌོ་ནལ་ཊམ་གི་བཀའ་དྲིན་ཡིན་བསམ་གི་འདུག་མ་གཏོགས་གཞན་དག་དེ་ཚོས་ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་གཏོང་མི་གཏོང་གི་ད་ཐེ་ཚོམ་མེད་མཁན་གི་དེ་འདྲའི་འཛམ་བུ་གླིང་སྒང་ན་འཇིགས་སུ་རུང་གི་མི་སྣ་མང་པོ་སླེབས་ཡོང་གི་འདུག་ས་དེ། དེ་འདྲ་སོང་ཙང་གང་ལྟར་ཀྱང་ང་ཚོ་ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཤད་ཡོད་རེད། འཁོར་བ་ལ་སྙིང་པོ་ཡོད་མ་རེད། དལ་འབྱོར་ལ་དོན་ཡོད་རེད་གསུངས་ཡོད་ད། ད་འཁོར་བ་ལ་སྙིང་པོ་མེད་དལ་འབྱོར་ལ་དོན་ག་རེ་ཡོད་རེད་ཟེར་ན། འཁོར་བ་ལ་ད་སྙིང་པོ་གང་ཡོད་མ་ཟེར། ད་འདི་ཚོ་ཚང་མ་གཡས་ལྟ་གཡོན་ལྟ་ནས་ཨ་ནི་ང་ཚོ་ཚང་མ་གི་འཁོར་བ་ལ་སྙིང་པོ་མེད་པ་ཅིག་མཐོང་ཐུབ་འདུག་ཡིན་ནའང་དལ་འབྱོར་གྱི་དོན་དེ། ཨ་ནི་ཡོད་པ་དེ་རྟོགས་མ་ཐུབ་མཁན་ནི་འཛམ་བུ་གླིང་སྒང་ལ་མི་མང་པོ་ཅིག་ད་དཀའ་ངལ་འཕྲད་འདི་ཡོད་རེད། ད་དལ་འབྱོར་གྱི་དོན་ཡོད་པ་དེ་ཡང་ཨ་ནི་ཤེས་པ་བྱེད་པ་ལ་ཨ་ནི་ག་རེ་བྱེད་དགོས་ཟེར་ན། ང་ཚོ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་དུས་ཚོད་བྲིས་དེ་གི་རྣམ་གཞག་དེ་སྐད་བྲིས་དེ་ནང་ཨ་ནི་གོ་བ་ནང་ཅིག་ཆགས་མ་ཐུབ་པ་ཡིན་ན་ཨ་ནི་དལ་འབྱོར་གྱི་དོན་ཡོད་པ་ཤེས་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ངས་ཁ་སང་ནས་ལེ་ཚན་གཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་དང་ཨ་ནི་འབྲེལ་གྱི་ད། ཨ་ནི་ཅིག་བགྲོ་གླེང་ཁ་ཤས་ཅིག་གཙོ་བོ་ཕྱོགས་བསྡུས་ནས་བྱས་ནས་ཨ་ནི་ཅིག་ལེའུ་530་ནས་མར་འགོ་བཙུགས་འདུག་ཅེས་བླུགས་འདི་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དལ་འབྱོར་དོན་ཡོད་པ་ཅིག་སོ་སོས་གོ་རྟོགས་ཐུབ་པ་ཅིག་དང་སོ་སོས་འདི་འདྲ་ཅིག་དགོས་ཀྱི་འདུག་བསམ་ན་ཨ་ནི་དེ་སྐད་དེ་གཟིགས་པ་ཡིན་ན་ཡང་བསམ་ཅིག་བཏང་། དེའི་ཐོག་ནང་ཅིག་སོ་སོས་ཞིབ་འཇུག་ནས་བྱས་པ་ཡིན་ན་དལ་འབྱོར་དོན་ཡོད་པ་ཅིག་མཐོང་སྲིད་པ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་ད་རེས་མཚམས་འདིར་བཞག་ཡིན། རྣམ་པ་ཚོ་ནི་གོང་དུ་གི་བརྙན་དེ་དང་འབྲེལ་གྱི་བླ་རྒན་གྱི་ཚོར་སྣང་བུད་ཚིག་ཅིག་ཞུ་ཞོར་སོང་། ཨ་ནི་དེའི་ཐོག་ནོར་བ་དང་འཁྲུལ་བ་འདུག་རྣམ་པ་ཚོ་གོང་ལྟར་ལབ་པ་ཡིན། ཡིན་ན་ངའི་སེམས་འདི་ནི་ང་དེ་སྐད་ཆ་དེ་ཚོ་ཚང་མ་ནང་ང་ལ་ནོར་བ་མེད་འཁྲུལ་བ་མེད། འོ་འདུག་སེ་བྱས་དྲན་དུ་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཚང་མ་ནི་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན།